ཡ་བཀའ་དྲིན་ཆེ། དེ་ནས་ཐོག་མར་གཙོ་བོ་གི་མངོན་མིན་རིག་གནས་ཤུལ་བཞག་རིག་གནས་རྒྱུན་འཛིན་གྱི་ཟབ་སྦྱོང་འཛིན་གྲྭ་འདི་འགོ་ཁྲིད་དང་། དེ་ནས་མཁས་པ་རྣམ་པ་ས་གནས་ཀྱི་མཁས་པ་རྣམ་པ་གི་འོང་བ་གསན་གཟིགས་གནང་ནས་གདན་འདྲེན་བྱས་ནས་རེད། དེ་ཡིན་གྱི་ན་ལྷག་བསམ་རྣམ་དག་གི་ཐུགས་རྗེ་ཆེ་ཞུ་ནི་ཡིན། ང་དེ་སློབ་ཁྲིད་ལྟ་བུ་དེ་མོ་ཡིན་གྱི་ཡོད་མ་རེད། ཡིན་ན་ཡང་ད་རྣམ་པ་ཚོ་ཡང་བསྐྱར་ཁ་ཤས་ཡིན་གྱི་ན་ད་སྔོན་མ་ནས་ངོ་ཤེས་རྒྱུ་དེ་འདྲ་རེད། དེ་ཡིན་ཕྱིན་ངོ་ཟིག་ཐུག་དེ་ནས་ཚང་མ་དེ་བསམ་ཚུལ་བརྗེ་རེས་ལྟ་བུ། དེ་མོ་རེད་དེ་མ་གཏོགས་ད་འཆད་ཁྲིད་ཀྱི་ད་ནས་ཀྱང་ཁ་རེ་མ་ཞིག་གོ་མ་མྱོང་ནོ་རེ་ར་བཤད་ཀྱི་མེད། མ་ཞིག་གླེང་མ་མྱོང་ནས་དེ་མོ་གསར་བ་གསར་བཤད་དེ་མོ་ཡིན་ན་ཡང་རྩ་བ་ཉིད་ནས་མེད་ཟེར་རྒྱུ་དེ་ཡིན། དེ་ནས་ད་འདི་ད་རིང་གི་ཆུ་མངོན་མིན་ཤུལ་བཞག་རིག་གནས་ཀྱི་རྒྱུན་འཛིན་པ་གི་ཟབ་སྦྱོང་འདིའི་སྟེང་གི་བླང་བྱ་གཙོ་བོ་ཞིག་གང་རེད་ཟེར་ན། ད་ང་ཚོ་ཨ་མདོ་གི་ཡུལ་མི་གི་ར་ནས་གདོང་ལེན་ཟེར་གོ་ན། ད་ལྟ་འདིའི་ཟབ་སྦྱོང་འདི་འདྲ་རེད། འོ་ད་དེའི་མཚན་ཉིད་ཡིན་གྱི་ན་ད་ཅིག་སྤྱིར་གྱི་རྣམ་པ་ཚོ་ཚང་མ་ས་ཆ་ཡོད་ཀྱི་རེད་དེ། ད་བོད་ཀྱི་རིག་གནས་ནང་གི་སུ་ང་ཚོ་འབྲེལ་ཡོད་ཀྱི་དམངས་ཁྲོད་གླུ་དབྱངས་ཀྱི་ཁྱབ་ཁོངས་ནས་ཧ་ཅང་བསྡུ་མ་གི་སྟབས་བདེ་ཡིན། ད་ནང་གི་རྒྱུ་མ་གཏོགས་དེ་ན་ང་རང་གི་ཡིན་གྱི་ན་ཡོན་ཏན་གྱི་ཆ་ནས་བཤད་ཀྱི་མེད། མང་རེ་ཉུང་ཏག་ཅིག་རེད། དེ་ཡང་ཕྱི་ནས་ཡིན་གྱི་ན་དུས་ཚོད་ཀྱི་དབང་གིས་ཕྱོགས་གང་ཅིའི་ཐད་ནས། དེ་ནི་ང་རང་གི་ཡིན་ན་གྲ་སྒྲིག་ནས་ར་འདི་མོ་ཞིག་ར་མ་ཐུབ། དེ་ཚོ་རྒྱུ་རྐྱེན་ཅི་ཞིག་དེ་ནི་ད་ལྟ་ད་ཅི་བར་དུ་མི་རེ་དུས་ཚོད་དེ་མྱང་པོ་ཐེབས་ཆུ་གི་རྒྱུ་མཚན་འདྲ་ལས་ནི་རྩ་ཆེན་ལྟ་བུ་རེ་ཅིག་སྒྲིག་བསམ་མེད་ལ་དེ་ར་ཀྱང་ཆ་ཚང་གི་སྒྲིག་མ་ཐུབ། ད་མ་ཐུབ་ན་ད་དེ་ནི་རགས་ཙམ་གྱི་མདོ་བསྡུས་ཀྱི་རགས་བཤད་གཏོང་རེ་དེ་མ་གཏོགས་མེད་ད། དེ་ཡིན་ན། ད་སྤྱིར་གྱི་རོལ་མོའི་ཆ་ནས་ཟེར་དགོས་ན། རོལ་མོའི་ཆ་ནས་ཡིན་ན། བོད་ཀྱི་རོལ་དབྱངས་འདི་སྤྱི་ཁོག་ནས་ར་རིགས་ཆེ་རིགས་ཀྱི་གསུམ་ཟེར་དགོས། དེའི་ནང་གི་གཅིག་དམངས་ཁྲོད་ཀྱི་རོལ་དབྱངས་དག་ཅིག་བྱས། གཉིས་པ་མོ་ཆོས་སྤྱོད་ཀྱི་རོལ་དབྱངས་འདི་གཅིག་བྱས། དེ་ནས་ཕོ་བྲང་གི་རོལ་དབྱངས། ད་མཆོད་རྟེན་དཀར་རོལ་གྱི་རོལ་འདི་རེད། འདི་མོ་ཆེ་རིགས་ཀྱི་སྤྱི་ཁོག་ནས་རགས་བཤད་བརྒྱབ་ན་འདི་མོ་ཆེ་རིགས་ཀྱི་གསུམ་ཡོད། དེ་ནས་དམངས་ཁྲོད་རོལ་དབྱངས་ཀྱི་ཁྱབ་ཁོངས་ན་ད་ཧ་ཅང་ཕུན་སུམ་ཚོགས་པ་རྒྱ་ཆེན་པོ་རེད། ད་ཅིག་སྤྱིར་བཏང་བྱས་ན་རོལ་མོ་ཁུལ་གྱི་ངལ་རྩོལ་དང་འབྲེལ་ཡོད་ཀྱི་འདི་མང་ཆེ་ཤོས་རེད། དེ་ནས་ཅིག་དད་མོས་ཀྱི་ཁྱབ་ཁོངས་འདི་རེད། འདི་གཅིག་བྱས། དེ་ཕྱིར་ད་ངལ་རྩོལ་གྱི་གླུ་གཞས་དང་། ད་ལ་གཞས་ལ་གླུ་ཟེར་གོ་ནོ། ལ་གླུ། ཡུལ་སྲོལ་གྱི་གླུ། དེ་ནས་སྒྲུང་གླུ་ར། ད་འདི་སྐད་བླ་མ་མ་ཎི་ལྷ་ཁང་བཟོ་ན་དེ་ཡོད་གི། དེ་ལ་སོགས་པ་གི་གཞས་མ་གཏམ་གྱི་རོལ་དབྱངས་འདི་ནང་གི་བྱེ་བྲག་གཉིས་ཤིག་དེ་ནས་སྒོར་གཞས་ར་གཞས་ཆེན། ད་སྟོད་གཞས་ནང་མ་ར་པ་ལ་སོགས་པ། ད་ཁ་ཤས་ཀྱིས་རུས་པ་ཟེར་གོ་གི། ཁ་ཤས་ཀྱིས་ར་པ་ཟེར་གོ་གི། ད་ལྟ་མྱིང་གི་ཆ་ནས་འབྲི་སྟངས་མི་འདྲ་བ་ཁ་ཤས་ཡོད་གི་ར། དོན་ནང་བར་ན་ད་གི་ར་པ་གི་རོལ་དབྱངས་འདི་གཅིག་བྱས། དེ་ནས་ད་ཨ་ཅེ་ལྷ་མོ་གི་འཐུས་ཚབ་བྱས་པའི་ཟློས་གར་གྱི་རོལ་དབྱངས་འདི་རིགས་གཅིག་རེད། དེའི་སྟེང་ན་ཡང་ང་ཚོ་ཨ་མདོ་གི་ཡུལ་འདི་ན་ཡིན་གྱི་ན་ར་ཡང་གླུ་དང་རིགས་དང་དེ་ནས་ཀྱི་སྐོར་བྲོ་དང་། གཅིག་གི་བོད་ཁམས་སྤྱི་ན་ཁ་གི་མིང་འདོགས་སྟངས་མ་འདྲ་བ་དོན་གྱི་གཅིག་ཡིན་པའི་འདི་མོ་ཡིན་ན་རྣམ་པ་སྣ་ཚོགས་ཀྱི་ཡོད་གི། འདི་ཐམས་ཅད་པོ་ཡིན་གྱི་ན་རིགས་ཀ་རིགས་དགར་སྟངས་དང་མིང་འདོགས་སྟངས་མ་འདྲ་བ་ཧ་ཅང་མང་པོ་རེད། གྲངས་འབོར་རྒྱ་ཆེན་པོ་རེད། ཡིན་ན་ཡང་ད་ཚོ་བོད་ཀྱི་སྤྱི་ཚོགས་ཀྱི་བཤད་ནས་ཡོང་ན་ད་ལྟ་ཅིག་ཚད་ལྡན་དུ་ཟེར་ནས་ཆེད་ལས་ཅན་དང་ཡང་ན་ཆེད་ལས་གཅིག་གི་ཁྱད་ཆོས་མངོན་པའི་འདི་ར་ཆེད་རིགས་ཀྱི་བཀར་ཡོང་ན་རིགས་བཞི་འདྲ་ཞིག་གི་ནང་ཐུག་གོ་ནི། དེ་རིང་ལྟ་བུ་འདི་ན་ཡོང་བའི་སྒྱུ་རྩལ་གྱི་རྣམ་པ་མི་འདྲ་བ་མང་པོ་ཞིག་གི་ཁོངས་དེ་ལས་ཁྱེར་ན་ཕྱི་སྐོར་རེ་གང་རེ་སྐོར་ནི། འོ་ད་ཚོད་ཚོད་དེ་ད་ཚོ། འདིའི་འབྱུང་ཁུངས་གང་ནས་གང་ནས་ཡོང་དགོས་ནི་རེད་ད། རྒྱ་ཆེ་ས་གི་ཚད་ལྡན་གི་གང་གང་རེད་ཟེར་ན་ད་སྟོད་གཞས་དང་གཅིག་བྱས། ནང་མ་དང་གཉིས་བྱས། རབ་པ་དང་གསུམ་བྱས། ཨ་ཅེ་ལྷ་མོ། ད་འདི་ཚོ་བཞི་བོ་ཡིན་གྱི་ན། ད་གི་ཚིག་གི་རྣམ་པ་མི་འདྲ་བ་མང་ང་ཟིག་གི་ནང་ནས་ཚིག་གི་ཚད་ལྡན་ཅན་གི། དེ་མི་ཚད་གི་ཆེད་ལས་ཅན་གི། དེ་མི་ཚད་གི་རིག་གནས་གི་རྣམ་པ་ཟིག་གི་ནང་ནས་ཅིག་མ་ལག་དང་བཅས་པ་གི། ཤིན་ཏུ་འཛོམས་པོ་སྒྲིག་ལམ་ཡོད་ནི། ད་དུང་ཆེ་ཟིག་གི་ལོང་བ་རིགས་ཆེ་ཟིག་གི་ངོས་ནས་ཐམས་ཅད་ཤེས་དགོས་ཀྱི་རེད་བསམ་སོང་། དེ་ནས་ད་དང་པོ་འདི་ཚོ་སྟོད་གཞས། སྟོད་གཞས་ཟེར་གོ་ནོ་འདི་སྟོད་འདི་ཡིན་གྱི་ན་ད་སྟོད་མངའ་རིས་སྐོར་གསུམ། དེ་ནང་ནས་གཙང་གི་ནུབ་ཕྱོགས་ས་ར་མངའ་རིས་ར་ད་ལྟ་གི་དེ་རིང་སྐབས་ཀྱི་ས་ར་གི་འདི་ཕྱོགས་ཀྱི་བལྟས་ན་རྒྱལ་ཁོངས་བརྒལ་བའི་ལ་དྭགས་ཀྱི་ས་ར་ད་འདིའི་ཆ་ནས་སྟོད་ཟེར། དེའི་མི་ཚད་ཀྱི་ད་རུང་ནང་དོན་སྤྱི་ཡོངས་ནོ་ཡར་ཀླུང་གཙང་པོ་གི་སྟོད་རྒྱུད་ཀྱི་དེ་རིང་ནང་ས་ཆུ་ས་ཁོངས་ན་ཡོད་ནི་ཟིག་གི་དྭངས་རི་དང་ལྷ་རྩེ་ད་རུང་དེའི་ནུབ་ཕྱོགས་ད་འདི་ཚོའི་རྒྱལ་པོ་དེ་རིང་ནང་ཀ་སྟོད་ཀྱི་བྱ་བ་ཇི་ལྟར་ཡོད་ནི་རེད། འུ་ཚོའི་རིག་གནས་དང་རིག་གནས་ཀྱི་ཕ་ས་དེ་བརྩི་གི་ཡོད་རེད། དེ་ཡིན་ཙང་ང་ད་གི་སྟོད་གཞས་འདི་ཡིན་གྱི་ན་དང་ཐོག་ས་ཆ་འདི་ཚོ་ནས་ད་རིམ་བཞིན་དུ་གཞིས་ཀ་རྩེ་ཟེར་ན་འདྲ། དེ་ནས་ཀྱི་གཙང་ཟེར་ན་འདྲ། འདིའི་ཕོ་བྲང་ལ་ད་རིམ་བཞིན་དུ་དེ་ནས་གཙང་དེ་ནས་ལྷ་ས་ཟེར། ལྷ་ས་ད་རེས་ཡོང་རེ་ཡང་སྟོད་གཞས་འདི་ཚུད་གི་རེད། ས་གནས་ཀྱི་སྟོད་གཞས་རང་ཡིན་པ་ལ་ལྷ་ས་ཐོན་ནས་འགྱུར་བ་ཕྲན་ཙམ་རེ་བཏང་། འདི་ཡང་ལྷ་སའི་སྟོད་གཞས་ཟེར། ད་དམིགས་བསལ་གྱི་འུ་ཚོ་དམངས་ཁྲོད་ཀྱི་གནས་གཤིས་སུ་གནས་པའི་ཁྱད་ཆོས་དེའི་ནང་ན། ཚེ་རིག་སྲོག་རབ་ཅན་གྱི་ཐུགས་ཀྱི་ཁྱད་ཆོས་ཟེར་ན་འདྲ། མ་བཅོས་པའི་ལྷད་མ་འདྲེས་པ་གི་མ་བཅོས་པའི་གཤིས་ཀ་ཟེར་ན་འདྲ། དེ་ཡོད་ནོ་ཐམས་ཅད་པོ་ལྷ་ས་ཟེར་དུས་ཙམ་པ། འོ་ད་ཅིག་ཕོ་བྲང་གི་ཁྱད་ཆོས་ཡོད་པ་དང་། དེ་ནས་གྲོང་ཁྱེར་གྱི་ཁྱད་ཆོས་ཡོད་པ་དང་། དཔལ་ཡོན་གྱི་ཡུལ་དུས་དང་འཚམ་པའི་འོ་ད་འདི་མོ་འགྱུར་བ་དང་། ད་ཧ་ལམ་འདི་ཡི་ཡོང་ལྷ་སའི་སྟོད་གཞས་ཟེར་རྒྱུ། འདི་མོ་གི་ཆགས་པ་ད་དེའི་མི་ཚད་ཀྱི་ཐུགས་ཀྱི་རོལ་ཆ་ཡིན་གྱི་ན་ར། དང་ཐོག་སྟོད་གཞས་ཀྱང་འདི་ཡིན་གྱི་ན་སྒྲ་སྙན་རྐྱང་བ། ཡང་སྐབས་སུ་ཚུལ་བརྗོད་རྒྱུ་གི་སྒྲ་སྙན་རྐྱང་རྐྱང་། འདིའི་ཁ་ད་ཆི་ཟིག་རེད། ཁས་བླངས་འདྲ་འདྲ་ད་ཅིང་ཁུ་ཟེར་གོ་ནོ། ཐིག་ཆེན་ཟེར་གོ་ནོ། ཡང་ཆེན་ད་ཕྱེ་མ་ལེབ་ཀྱི་ཚོད་རེད། དེ་ནས་དབྱར་ཁ་ལ་སོགས་པ། རོལ་ཆའི་འདི་མོ་འགྱུར་བ་དང་། ཁ་སྣོན་ཡིས། དེ་ནས་ཚོགས་པའི་རང་བཞིན་ཅན་དང་། དེ་ནས་ཀྱི་མཉམ་སྤྲོ་གི་ ཁྱད་ཆོས་ཡོད་པ་གི་རོལ་ཆས་རུ་ཁག་ཆུང་ཆུང་འདི་མོ་བྱུང་། འདི་མོ་བྱུང་ནས་མི་ཚད་གི་སྲིད་གཞུང་གི་ངོས་ནས་རྒྱབ་སྐྱོར་ཡོད་ནོ་གི། དེ་གི་མང་ཚོགས་ཀྱི་ནང་མི་སྐྱིད་སྡུག་རྣམ་པ་ཚོ་ཚང་མས་གོ་མྱོང་ནི་རེད། ནང་མི་སྐྱིད་སྡུག་ཟེར་རྒྱུ། འདི་མོ་སྐྱིད་སྡུག་བཙུགས། ད་ལྟ་སྐད་ཆ་བཤད་ན་ཚོགས་པ་རེད། སྐྱིད་སྡུག་ཟེར་ན་ཚོགས་པ་རེད། སྐབས་ཐོག་དེ་ཡིན་ན་ད་སྐྱིད་སྡུག་འདྲ་མི་འདྲ་ཡོད་གི། སྐྱིད་སྡུག་འདྲ་མི་འདྲ་ཡོད་གི་རེད། ཡོད་གི་ར་ནང་ནས་རོལ་མོ་གི་རོལ་དབྱངས་གི་འདི་སྐྱིད་སྡུག་ལ་ཕོ་བྲང་གི་ངོས་ནས་ད་གར་གླུ་ཟེར་གོ་ནོ། གར་ཁྲིད་ཟེར་གོ་ནོ། ད་འདི་རེད། འདི་ཕོ་བྲང་ནང་གི་དེ་གི་ཚད་ལྡན་དང་གཟབ་ནན་དང་ད་འདི་ཡོད་ནི་རིམ་པ་འདི་མོ་རེད། ནང་མི་སྐྱིད་སྡུག་འདི་ཅིག་མི་རིགས་སོ་སོ་གི་གྲུབ། ལྷག་པར་དུ་ཡོན་ཏན་ཅན་གྱི་སྐུ་དྲག་གི་ནང་ནས་གསར་ཞུགས་འདི་མོ་ཡིན་ཡོང་ན་ད་ནང་མི་སྐྱིད་སྡུག་གི་གྲུབ་ཆ་ད་སྐུ་དྲག་མང་ཆེ་ཤོས་རེད། དེའི་རྐྱེན་གྱིས་དེང་སང་རོལ་མོ་གི་ཆ་ནས་རང་སྐྱོང་གི་ད་ཚོ་འདི་སྐུ་དྲག་གི་རིག་གནས་ཡིན་ར། སྐུ་དྲག་གི་རོལ་མོ་ཡིན་ཟེར་དེ་ཡི་བཤད་གི་ཡོད། དེ་གསེར་སྦྱོང་གི་འབྱུང་ཁུངས་ཀྱི་རྩ་བ་དེ་ལས་ཡོང་ན་དེང་སང་གི་ནང་མི་སྐྱིད་སྡུག་འདི་ཚིག་དང་འབྲེལ་ཡང་འབྲེལ་བ་ཧ་ཅང་ཆེན་པོ་རེད། དེ་མི་ཚད་ཀྱི་སྲིད་གཞུང་གི་ཁུར་གྱི་ངོས་ལེན་ཡོད་ནི་སྡེ་པ་གཞུང་གི་དེའི་ཆ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆི་ཟིག་ཡོད་གི་ཟེར་ན། དམར་གསུམ་ཀ་དམར་དམ་གླིང་གསུམ་སྒོར་མོ་གཡུ་ཟེར་ནས་ཐི་ཐི་ལ། དང་དུ་ཐོག་བརྒྱབ། ནང་མི་སྐྱིད་སྡུག་གི་ཁོངས་མི་ཡིན་ཕྱིན། ཐི་དུ་ཐོག་བརྒྱབ་ཏུ་ཁོངས་མི་རེ་རེ་གི་ལག་ན་ཡོད་ནི། དེ་ནས་ཅིག་གཞུང་ཕྱོགས་ཀྱི་མཛད་སྒོ་སྣ་ཚོགས་སུ་ཞུགས་ཆོག་པ། དེ་ཞུགས་བཏང་ན། ད་དེང་སང་ཡིན་ན་ཅིག་ཡོན་ཟེར་གོ། ཡོན་འདི་ཕྱོགས་ལ་སོགས་པ། དེ་ཅིག་ཚད་ལྡན་ཟེར་གོ། གཞུང་ཕྱོགས་ཀྱི་རེ་ཁག་གི་རྒྱབ་སྐྱོར་ཡོད་པ། འབྱོར་བ་གི་ཐོག་ནས་འབྱོར་མཁན་གྱི་ཐོག་ནས་རོགས་སྐྱོར་ཡོད་པ། འདི་མོ་ཟིག་ཡིན། དེ་ནི་ནང་མ་སྐྱིད་སྡུག་གི་ཁོངས་མི་ཐམས་ཅད་ཀྱི་ཡིན་ན་ར་འཚོ་ཐབས་འདི་འདི་བྱས་ནས་བསྡད་པའི་སྐུ་དྲག་ཡིན་ན་དཔེ་འཇོག་རྒྱུ་ན་ཆ་རྐྱེན་འཛོམས་པོ་རེད་དེ། ཁོང་ཚོ་ཚོགས་པ་དེ་ནས་སྐྱིད་སྡུག་གི་ངོས་ནས་འབྱོར་བ་འབྱོར་མཁན་ཞན་པོ་ཅན་གྱི་ཚོ་ཐམས་ཅད་ལ་རོགས་ཀྱིས་དེ་ཚོ་གི་འཚོ་རྟེན་ཉན་ནས། ད་འདི་མོ་གི་སྒྲིག་འཛུགས་ཟིག་རེད། དེ་ཡིན་ན་ད་ཁུར་ཚོ་གི་ཆུ་ཚད་ཀྱི་ཆ་ནས་བཤད་ན་ཆེད་ལས་དང་ཞིབ་ཆེ་ཆེད་ལས་ཀྱི་རང་སྐབས་ལ་ཆ་བཤད་ན་འདི་མོ་རེད། དེའི་ནང་གི་ད་ཁུར་ཚོ་འཁྲབ་བྱ་གཙོ་བོ་ནང་མ་སྟོད་གཞས་ཡིན་ད་རེད། འོ་ཡ། དེའི་ནང་གི་ད་སྟོད་གཞས་འདི། སྤྱིར་བཏང་གི་ཁུར་གེ་ཅིག་སྒྱུ་རྩལ་རང་སྟེང་གི་འགྲོ་སྟངས་བྱས་ན་ཅིག་ད་མགོ་མཇུག་ཡོད་ནི། དེ་ནས་རྒྱང་གཞས་ཟེར་བ་ར་ཡིན་ནོ་ནི་དེ་དག་གོ་དེ་བར་འཇོག་ཡིན་ནི། ཚིག་གཞས་ཟེར་གོ་ད་འཇོག་མོ་ཡིན། ཡོད་དེ་མཇུག་འཇོག་འདྲ་འདྲ། དེ་ནས་མགོ་མཇུག་བར་འཇོག་མཇུག་འཇོག་གསུམ་པོ་ད་ཅིག་དེ་འཇོག་གོ་གཏན་འཇགས་ཡིན། མཚམས་མཚམས་མ་གླུ་ལེན་རྒྱུ་ར་གར་འཁྲབ་རྒྱུ་འདི་ཡོད་ནི། མཚམས་མཚམས་མ་འཁྲབ་ན་ར་ཆོག་ནི། རོལ་མོ་རྐྱང་རྐྱང་ཤོད་རྒྱུ་རེ་ཡོད་ནི། ད་འདི་མོ་གི་རྣམ་པ་མི་འདྲ་བ་གི་སྐབས་བསྟུན་གྱི་འཁྲབ་སྟོན་བྱེད་སྟངས་དེ་ལྟའི་ད་ལི་འཁྲབ་གི་ཡོད་ནི། དེ་མོ་རེད། དེ་མི་ཚད་ཀྱི་ཁུར་གེ་ཡང་གི་སྒྲིག་ལམ་གི་ནང་ནས་བཤད་ཡོང་ན་མཚམས་མཚམས་སྟོད་གཞས་མི་འདྲ་བ་གི་ནང་ནས་རྒྱང་གཞས་དེ་མཚམས་མཚམས་གཡུག་དང་འཇོག་གཞས་རྐྱང་རྐྱང་འཁྲབ་གོ་ནི་དེ་དགོས་མཁོ་ཡོད་ན་དེ་ཡང་དགོས་གོ་ནི། དེ་འཕྲོ་ཅིག་རེད། ཅིག་རྒྱང་གཞས་གཅིག་བཏང་ཚར་ནི་ནི་ཅི་ཟིག་གི་རེད། ཁུར་གི་སྟོད་གཞས་གི་ནང་གི་རྣམ་པ་དེ་ཕན་ཚུན་ན་རྗེས་སྐོར་དུ་ནང་ཡོད་གོ་ཅིག་གཞན་ཟིག་གི་ཁུར་གི་སྟོད་གཞས་གཞན་ཟིག་གི་ཁྲིད་གཞས། ཆོས་ཡིག་ཡང་ན་འདི་མོ་གི་ཐ་སྐད་ཀྱི་རྗེས་འཇོག་རྒྱུ་འདྲ་འདྲ། དེ་ནས་ད་སྤྱིར་བཏང་གི་བྱས་ན་དེ་གའི་ཅིག་མགོ་མཇུག་ཏུ་ད་ངས་ཉན་ན་མི་ཤེས་གི་ར། ཁོ་ཚོ་ཉན་ནི་ཉན་ཤེས་ནི་ཟིག་ཉན་ན་ཤེས་གོ་གི་ཟེར་ན། མགོ་མཇུག་འདི་སྤྲོད་ལས་ཡོང་རེད། ནང་མ་གི་མགོ་མཇུག་ཡིན་པ་དང་སྟོད་གཞས་གི་མགོ་མཇུག་ཡིན་པ་དེ་ལམ་སང་ཧ་གོ་གི་ཡོད་ས་རེད། དེ་གཉིས་ཀ་ཡང་མ་འདྲ་ཞིག་རྒྱུ་མཚན་གང་ལ་ཐུག་མི་ཤེས་ན་ཁྱོད་ཀྱི་གཏན་འཇགས་ཡིན་པ་དེ་འགྱུར་བ་མེད་པ། ད་ཧ་ལམ་ནང་མ་ཡོངས་རྫོགས་ཀྱི་མགོ་མཇུག་རིགས་འདྲ་ཡིན། སྟོད་གཞས་ཡོངས་རྫོགས་ཀྱི་མགོ་མཇུག་དེ་རིགས་འདྲ་ཡིན། འདི་ཡིས་གྲུབ་ཀྱི་ཡོད་ས་རེད། དེ་ཡི་སྟེང་ན་ད་མགོ་མཇུག་གཏན་འཇགས་ཡིན་གྱི་བར་གླུ་གར་བྱ་དུ་ལུ་བཞག་གླུ་གར་དེ་འགྱུར་བ་ཡིན་པའི་རྗེས་རྗེས་ཡིན། འདི་མོ་ཡིན་དང་བར་འཇུག་ཡང་ཁིར་གི་གཏན་འཇགས་འདྲ་འདྲ་ཡིན། དེ་ནི་ཇི་ལྟར་གང་ཡིན་ན། དེ་ནས་གླུ་གར་བྱ་དུ་ལུ་ཡང་འགྱུར་བ་དང་མཇུག་འཇུག་ཡང་གཏན་འཇགས་ཡིན། ད་སྤྱིར་བཏང་གི་འགྲོ་སྟངས་དེ་མོ་ཟིག་ཡིན། སྟོད་གཞས་ཟེར་གྱི་འདུག་དེ་ཡི་སྟེང་ན། ད་རིམ་བཞིན་དུ་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་སུ། ནང་མའི་སྐྱིད་སྡུག་དེ་བྱས་ན་དེ་ཚོ་གི་ཆ་ནས་ཟེར་གི་ཡ་ར། འདི་ཅི་ཡོད་ནོ་གི་བཤད་སྟངས་ཅི་རེད། དེ་བྱས་ར་ད་སྐབས་དེ་རྒྱལ་དབང་13་པ་ར་འདིའི་སྐབས་སུ་ཡིན་ན་ད་ཨ་ཇོ་རྣམ་རྒྱལ་ཟེར་ནས་ར་ཉན་ནི་ལོག་ལེན་ནི་ཚང་མ་གི་ཧ་ཆེར་གོ་རྒྱུ་རེད། དེ་13་པ་གི་ཕ་ཡུལ་གི་དེ་ན་དམིགས་མེད་ནི་ལུང་པ་རེད། དེ་དུས་འབྱོར་རེ་ཟིག་གི་ཁྱེར་ཡོང་ལྷ་ས་བསྐྱལ། ལྷ་ས་ནས་ནང་མའི་སྐྱིད་སྡུག་གི་ནང་བཞག་ནང་མའི་སྐྱིད་སྡུག་གི་སྐབས་དེའི་འགོ་བ་ཡིན་གྱི་ན། ཧ་ལམ་གྱི་བོད་ཀྱི་ཁ་ཆེ་ཟེར་གོ་ནོ་ད་ཁྲི་སྲོང་ལ་རིང་ས་ཡོང་རྒྱུ་རྒྱ་ང་བ་གི་ནང་ཁྲི་སྐུ་གི་ཡོང་ནི་དེའི་སྐོར་དུ་དེའི་ནང་གི་ཉེ་དུ་ཚོགས་གཙོ་གཅིག་འདིའི་ལག་སློབ་ཕྲུག་བཞག་དེ་མོ་ཡིན་ཡོང་དུས། རིམ་བཞིན་དུ་དེ་ཅིག་སྒྲ་སྙན་གྱི་ཐོག་ནས་སྦྱོང་བ་ལ་སོགས་ཏེ་ཐོབ། དེ་ནས་ཅིག་དབང་པོ་གི་ནང་ནས་རྣ་འདི་ཡ་མཚན་དགའ་བའི་ཡིན་ཏེ། དེ་ལ་བརྟེན་ནས་ད་ཅིག་སྒྲོལ་མོ་གི་སོགས་པ་ཟེར་ན་འདྲ། གང་ལྟར་ཀྱང་ཁྱོད་ཀྱིས་རང་སྐད་ཆ་ན་རྣ་དབང་གི་ཚོར་བ་འདི་ཧ་ཅང་མང་ནས་དེ་མོ་རེད། ད་དེ་མོ་ཡིན་ཡོང་ཐབས་ཤིག་ཁིར་གེ་ཚོགས་གཙོ་ཉན་སོང་ནས་ད་ཨ་ཇོ་རྣམ་རྒྱལ་དེ་མོ་ཟིག་ཨ་ཇོ་རྣམ་རྒྱལ་གི་ད་གཙང་ཁུལ་ནས་ལྷ་མོ་གི་གླེ་ཕུད་ནོར་གླིང་ཀ་ཡོང་བ་འབུལ་གོ་ནས་སྐབས་འདི་ཡིན་གྱི་ན་ད། སྟོད་གཞས་ད་ལྟ་ཅིག་མ་བཅོས་པའི་སྟོད་གཞས། སྟོད་ཀྱི་སྟོད་གཞས་ཁོ་ཐག་གི་སྟོད་ཆེན་པོའི་ནང་ནས་འགྱུར་ཁུག་འདྲ་མི་འདྲ་ར་འདི་ཚོ་བསྡུ་ལེན་ཡས་དེ་རྒྱུ་ཆ་ལ་བརྟེན་རང་གི་ཅིག་གསར་རྩོམ་ཟེར་ན་འདྲ། འདི་མོ་ཡིས་ད་སྐད་གྲགས་ཧ་ཅང་ཆེན་པོ་ཆགས་ཡོད་ནི་རེད། ད་ནི་ནོར་གླིང་ཀ་གི་ནང་ང་གླེ་ཕུད་འབུལ་རྒྱུ་གི་འདི་ཡིན་གྱི་ན་ད་ལྷ་མོ་གི་གྲུབ་མཐའ་མང་བ་གི་ནང་ནས་ཀྱི་གཞུག་གི་དོན་དག་རེད་དེ། མང་བ་ཟིག་ཡོང་ན། བཟོ། ཨ་ཅེ་ལྷ་མོ་གི་འདི་ཆ་ཤས་བཟོ་ནི་ཞིག་རེད། དེ་རང་ཀ་གི་འདི་ཆེད་ལས་གི་རང་བཞིན་ཅན་དེ་ནས་ཅིག་དུས་ཚོད་ངེས་ཅན་གྱི་ནང་ཆགས་ཚར་རྒྱུ་འདི་མོ་ཡིན་ན་ར་ད་ཅང་འཇོག་མོ་ཡིན་བ་ལོ། སྔོན་ཆད་ཀྱི་འདི་ཡིན་ན་ད་གྲོང་པ་ཚོ་ནང་ནས་འཁྲབ་བཏང་ན་ཉི་མ་ཆ་རེ་འཁྲབ་དགོས་ནས་དེ་འཁྲབ་ཐུབ་དགོས་ནས། དེ་ནས་ནོར་གླིང་ཀ་གླེ་ཕུད་འབུལ་རྒྱུ་ཡོང་ནས་སྐབས་འདི་ཡིན་གྱི་ན་ད་དེང་སང་བལྟས་འཇོག་བྱས་ན་དེང་སང་བལྟས་ན་དུས་ཚོད་ཀྱི་ཆ་ནས་ཧ་ཅང་རིང་ས་རེད། དེ་ཅིག་རང་ལུགས་ཆ་ནས་བར་ནས་ངལ་གསོ་འདི་ཡོད་གི། ངལ་གསོ་གི་བར་ད་དེ་ནས་ངེས་བཟུང་གྱི་ན་ལྟས་ལྟད་མོ་ལྟས། ད་ངས་འདི་ན་བྱ་ཚོ་དེ་ཁ་ཤས་ཀྱི་འདི་ན་ཅིག་ལབ་རྒྱག་ནས་ཁོ་རང་ལྟ་བུ་ཐིམ་རེད། ལྟད་མོ་ལྟས་འགོར་སོང་ན་བར་དུ་ཉུང་འགྲོ་གི། ཉུང་འགྲོ་ནས་སྐབས་སུ། ད་ཡང་ཅིག་བར་ཆད་ཀྱི་ངལ་གསོ་གི་དེའི་སྟེང་ན་ཡང་གླུ་གར་གྱི་རིགས་འདི་མང་ང་རྩེ་རྒྱུ་ཡོད། དེ་རྩེ་ནོ་ནང་ད་ས་གནས་རང་གི་དམངས་ཁྲོད་ཀྱི་གཞས་རྟ་སྣ་ཚོགས་པ་རེ་འདི་ཚོ་ཁྱེར་ཡོང་ནས། དེ་ཡི་དེ་ཨ་ཅོ་རྣམ་རྒྱལ་སྐྱབས་མགོན་ད་འདིའི་ནང་ནས་ད་ཅིག་ལག་ཆ་ཚ་ར་བསྡུ་ལེན་ཡས་འདི་ཡོང་། འོ་ད་དེ་ཡོང་དུས་ཙམ་པ་ཆི་མོ་ཟིག་རེད་ཟེར་ན། ད་ཅིག་ལྷ་སའི་ཁྱད་ཆོས་ལྡན་པ་དང་སྐུ་དྲག་གི་ཁོར་ཡུག་དེ་འཚམ་པ་དང་གྲོང་ཁྱེར་གྱི་ གི་ཁོར་ཡུག་དེ་འཚམ་པ་དང་། ཅིག་ཅིག་ཚད་ལྡན་གྱི་ཞི་འཇམ་གྱི་ཕྱི་ལྟས་ཀྱི་བལྟས་ན། འུ་ཚོ་ཞབས་བྲོ་ཡིན་ན་ར་ཕྱག་རྒྱ་ཆེན་པོ་མེད་ནི། ཡང་ཞིབ་ཏུ་བལྟས་ར་འུ་ཚོ་ལྡོག་བྲོ་གི་དེ་རྐང་པ་གི་ལྡོག་བྲོ་འཁྲབ་གི་མི་ཐུབ་ལྟ་བུ་ཡིན་ན་ནང་ན་རྩ་བྲལ་དུ་ངེས་ཅན་དགོས་ནི། ད་འདིའི་སྐོར་འདུམ་ཞིག་ར་ལྷ་སའི་སྐོར་ཞིག་གི་ཆི་གི་ཡོང་ན། ནང་ནས་ཞིབ་ཕྲ་སྐོར་གྱི་ལྷག་ཏུ་གལ་ཆེན་ན་བཟུང་ཡོད་ནི། འདི་མོ་གི་འགྱུར་བ་བཏང་ཡོང་བའི་རྒྱུ་མཚན་འདི་རེད། འདི་སྟོད་གཞས་ཁུལ་གྱི་ངོ་བོ་ཙམ་གྱི་ངོ་སྤྲོད་རེད་ན་འདི་མོ་གི་རེད། དེ་ནས་གཉིས་པ་ནང་མ་རེད། ད་ནང་མ་ལ་ཡང་ཅིག་གླུ་གར་རོལ་དབྱངས་གཞི་གཅིག་ཏུ་འབྲེལ་ཡོད་དང་མི་སྒེར་ས་གི་རྣམ་པ་རེད། འདི་དང་ཐོག་ཁུལ་གྱི་ཡོང་ཁུངས་བཤད་ན། ང་ཚོ་ཅིག་བཙན་པོ་རྒྱལ་རབས་ཀྱི་རྒྱལ་རྒྱུད་གདུང་རྒྱུད་བཙན་པོ་གདུང་རྒྱུད་ཟེར་དགོས་ནི་འདི་མངའ་རིས་གསུངས་ནོ་ད་ལྟ་ལོ་རྒྱུས་ཆ་མེད་ཕྱིར་དུ་རྣམ་པ་ཚོས་དཔེ་ཆ་ནང་ནས་བལྟས་ར་ཧ་ཅང་ཧྲ་ནི་རེད། འདི་ཅན་པོ་ནང་ནས་ད་མངའ་རིས་རྒྱལ་རྒྱུད་ཀྱི་ཁྱབ་ཁོངས་དེ་ནས་སྐབས་དེ་འབྲོག་པ་གི་ནང་ན་ཡོད་ནི་ནང་མ་གི་རིགས་འདི་རིམ་བཞིན་དུ་མངའ་རིས་ས་ཆ་མང་ཆེ་བ་དར། དེ་ནས་དུས་རབས་17པའི་སྟོད་ལ་གཙང་པ་སྡེ་སྲིད་སྐུ་ཕྲེང་གཉིས་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཟེར་གོ་ནོ་འདིས་མངའ་རིས་ནས་རོལ་མོ་པ་དང་གར་མཁན་དང་འདི་མོ་ཟིག་མང་བ་ཟིག་གཙང་གི་ཕོ་བྲང་ང་གདན་འདྲེན་བྱས། དེ་ནས་ཅིག་གཟིམ་ཆུང་ནང་མ་གི་སྐུ་བཅར་ནང་མ་ཟེར་གོ་ནོ་ད་འདི་ནང་འདི་ནས་འཁྲབ་སྟོན་ནས་དེ་གཙང་གི་ཕོ་བྲང་ང་གདན་དྲངས་ནི་རེད། དེ་ནས་གཙང་གི་ཕོ་བྲང་ནས་སི་ར་སྡེ་སྲིད་སངས་རྒྱས་རྒྱ་མཚོ་ར་ད་རྒྱལ་དབང་དྲུག་པ་འདི་ཚོ་གི་ཡང་ཅིག་གདུང་རྒྱུད་ཀླུ་ཁང་ར་འདི་ནས་སྐུ་བཅར་ནང་མ་གི་ནང་ནས་ཕྱོགས་གཅིག་ནས་སྐབས་དེའི་རོལ་མོ་གི་རྩ་འཛིན་ཟེར་དགོས་འདུག་དེ་ཉམས་ཆག་སུ་འགྲོ་བཞིན་པ་དེའི་སྐོར་དུ་སླར་གསོ་ཡིན། བཙན་པོ་གདུང་རྒྱུད་ཀྱི་རྨ་མེད་པ་གི་དྭངས་མ་གི་འདི་ཐམས་ཅད་ཀུན་ཕྱིར་ར་སླར་གསོ་ཡེད་དགོས་གི་ཟེར་གྱི་གི་འདི་དགོས་པ་ལ་དམིགས་ནས་ད་མི་ཡིན་ན་རེ་དགའ་སྐྱིད་ཅན་པོ་དཔེ་ཆ་དེ་རེད། དེ་སྒྲིག་རྒྱུ་གི་གོ་རིམ་ཁྲོད་ནས་ད་ཞུ་རྒྱུ་རེད། དེ་ནས་ནང་དོན་རྣམ་པ་ནང་མོ་རྣམ་པ་དང་སྐུ་བཅར་གི་ནང་མ་གི་གནས་སྐོར་དུ་རང་འདི་ཆོས་ཅན་པོ་ད་ནོར་གླིང་ཀ་དང་མོ་ད་ག་དེ་གདུང་རྒྱུད་ཀླུ་ཁང་དང་ད་འདི་ནས་ཕྱོགས་གཅིག་ནས་སྟག་རི་གི་ཕྱོགས་གཅིག་ནས་ཚངས་དབྱངས་རྒྱ་མཚོ་གི་འདྲ་བྱས་ན་ཆུ་བའི་གོ་གི་དེ་མ་ཚད་གི་འཁོར་དུ་ཆེ་རིགས་སོང་བའི་གདུང་རྒྱུད་ཀྱི་ཀླུ་ཁང་ནང་ནས་ད་སྒྲ་སྙན་དུ་བཏང་། རྗེས་མ་གི་འུ་ཆོ་ནང་མ་སྟོད་གཞས་ནང་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་སྐོར་ཟིག་ཇི་མ་ཇི་བཞིན་དུ་རེ་ཚིག་བཞག་བཞག་མ་ད་ཅང་མོ་ཡིན་གྱི་ན་དགའ་ཁ་ཐུག་དེ་ཧ་ལམ་ཕྱོགས་གཅིག་ནས་གསར་གཏོད་འདྲ་འདྲ་ད་ཅིག་གསར་རྩོམ་འདི་འདྲ་འདྲ་འདི་ཡི་གི་ཡོད་ས་རེད། ཕྱོགས་གཅིག་ནས་ཉམས་གསོ་ཡི་གོ་ནོ་ད་དེ་ཚིག་ར་དེ་བཤད་ར་དེ་ལག་ལེན་གྱི་ཐོག་ནས་མང་ང་ཡིན་ཡིན་དང་། དེ་ནས་དུས་རབས་11པའི་ནང་ང་མངའ་རིས་དམངས་གླུ་ལ་དར་མོ་གླུ་གར་གྱི་རིགས་དུས་རབས་17པ་གི་དུས་འགོ་གཙང་པ་སྡེ་སྲིད་ཀྱི་ཕོ་བྲང་ནང་ང་ལྡི་ལི་ལྷ་ས་དར། ད་འདི་ཡིན་དུས་རབས་11པའི་མངའ་རིས་དར་རེ་ཟེར་གོ་ནོ་དེ་མངའ་རིས་གི་ད་ལྟ་ལོ་རྒྱུས་ཀྱི་འདི་རེད་ཟེར་བའི་སྐད་ཆ་ཉོག་ཡོད་གི་ར། མངའ་རིས་ཀྱི་ཞང་ཞུང་མང་ཡུལ་ཟེར་གོ་ནོ་ད། དེའི་ས་ཆ་འདི་མང་ཆེ་ཤོས་ནི་བཙན་པོ་རྒྱལ་རྒྱུད་ཀྱི་ནང་གི་ད་གཟོད་དེ་སུན་ཆ་བོ་གི་རྫོང་མང་ང་ཞིག་གི་ཡོང་རིམ་བཞིན་དུ་ཆ་བོ་དེ་ར། འོ་དེ་ཡི་རྫོང་ཡོང་དང་ཡི་མངའ་རིས་ཀྱི་ས་ཆ་མང་ཆེ་བ་གི་ད་མང་ཡུལ་གུང་ཐང་གི་རྒྱལ་རྒྱུད་ད་རྒྱལ་རྒྱུད་ཧ་ལམ་གྱི་མི་རྟག་སུ་འདྲ་རུ་སོང་། དེ་སོང་ནས་མི་ཚད་དུ་ས་སྐྱ་ར་ཕག་གྲུ་གཙང་པ་སྡེ་སྲིད་ད་འདི་ཚང་མ་སྲིད་དབང་གི་སྐབས་སུ་ར་ད་རུང་བསྡད་ཡོད་པའི་དེ་མོ་རེད། ད་གཙང་པ་རྒྱལ་སྲས་རྒྱལ་རབས་གསུམ་པ། གཙང་པ་བསྟན་སྐྱོང་དབང་པོ་གི་དམག་ཁྲིད་ནས་གུང་ཐང་གི་མཁར་བཟུང་། གུང་ཐང་རྒྱལ་རབས་དེ་ནས་མཇུག་རྫོགས། འོ་ད་འདིའི་སྐབས་སུ་ད་གཙང་པ་སྡེ་སྲིད་ཀྱི་ཆི་ཟིག་ཡིན་ཟིག་ཟེར་གྱི་ན། ད་ཅིག་འབའ་ལི་ཟེར་གྱི། ཆི་ལི་དོན་གྲུབ་ཟེར་གྱི། དགའ་མི་ནེ་ཟེར་གྱི། ཇོ་བཟང་ཟེར་གྱི། ད་འདི་མོ་མངའ་རིས་ཀྱི་གར་མཁན་དང་ལུས་མཁན་སྐོར་གྱི་གདན་འདྲེན་ཞུས། འོ་ད་དེ་ལ་བརྟེན་ནས་གཞིས་ཀ་རྩེ་གི་ཕོ་བྲང་ནང་ང་ནང་མ་འཛུལ་ཏེ། དུས་རབས་17པའི་དུས་དཀྱིལ་དགེ་ལུགས་པའི་གྲུབ་མཐའ་འདི་ཤུགས་ཇེ་ཆེ་ཞིག་སོང་། དེ་ནས་ད་འུ་ཚོ་ཚང་མ་གིས་ཤེས་ནི་རེད། དེང་སང་ཅིག་བསྟན་འཛིན་ཆོས་རྒྱལ་ཟེར་གི་འདུག་ནོ་ད། ད་ལྟ་སོག་པོ་གི་སྟོབས་ཤུགས་དེ་ནས་དབུས་གཙང་གཉིས་ཀ་ཤེས་ཀྱི་རེད་དེ། ད་དུང་གཙང་གི་ཕོ་བྲང་སི་ར་གླིང་། འོ་ད་འདི་མོ་ཡིན་རེད། གླུ་གར་རོལ་དབྱངས་ར་རོལ་ཆ་དང་བཅས་པ་ཡང་ས་ས་སི་ར་དར། ད་མི་ངན་ན་བའི་དགའ་སྟོན་ཅན་གྱི་ད་གི་རིགས་ནང་ནས་ཤེས་ཚུལ་ཅན་གྱི་རིགས་སྐབས་འདི་རེད། དེ་ཡིན་ན་ད་གླུ་དང་ཞབས་བྲོ་དང་རོལ་མོ་འདི་ཚོ་གསུམ་པོ་གཙོ་བོ་ཡིན་ནོ་གི་ནང་ན། འདི་གཙང་ནས་ཡིན་ཚུལ་ར་ལྷ་ས་དར་ནོ། དེ་རེད། ད་ལྟའི་སྐབས་དང་ར་གི་ལྗང་གུ་ཆེ་མི་ཤེས་ནས་དེ་མང་ཡོད་ནས་དེ་ནས། ནང་མ་གཙོ་བཞི་ཡིན་ག་ད་ཆི་ཟིག་རེད། ནང་མ་དེ་འགྱུར་བ་དང་པོ་དེ་ཡིན་ན་འདྲ་འདི་ལྗང་གུ་གཙོ་བཞི་ཡིན་ག་ཁྱད་ཆོས་ཀྱི་ཆ་ནས་ཡིན་ག་ཅི་ཟིག་འདྲ་ཡོད་རེད། དེ་ཚོ་འགྱུར་བ་གཏོང་སྟངས་ར་དེའི་ཆ་ནས་ཡང་ཧ་ཅང་འདྲ་ས་འདི་མོ་མང་། རོལ་ཆ་ཚོ་ཡིན་ན་སྒྲ་སྙན་ཁས་བླངས་ད་ཆེན་སོ་སོ་སོ་ཐེག་ཆེན་ཡང་ཤིང་དེ་ནས་གཡེར་ཁ་ལ་སོགས་པ་འདི་ཚོ་ཅིག་ནང་མ་གི་རོལ་ཆས་ཀྱི་ནང་ལ་གཏན་འཇགས་ཡིན། ད་ཧ་ལམ་འདི་མོ་ཡིན་ཡོང་། ད་དང་ཐོག་ཡིན་གྱི་ན་ད་ནང་མ་ཡིན་ན་འདྲ་གཙོ་བཞི་ཡིན་ན་འདྲ་འདིའི་ནང་གི་སུ་གཙོ་བཞི་གི་རོལ་ཆ་འདི་སྒྲ་སྙན་རྐྱང་བ་མིན་མེད་ཟེར་དགོས་གི། ཡིན་ན་ཡང་ད་རིག་གནས་ཅིག་གི་སྐོར་གྱི་ཁ་སྣ་ནོ་འདིའི་ནང་ན་ད་དེ་རིང་ནངས་ཀ་ཚོ་མཚོན་ན་ར་ཅིག་ཟུར་ལྟ་ཡེད་ཀྱི་འདི་མོ་ཧ་ཅང་མང་པོ་ཉམས་འདུག་ས་ར་འདི་ན་ཡོད་བསམ་གི་ཡོད་མེད་དེ་ན། འོ་ད་སྐབས་ཐོག་དེ་ཅིག་ཁས་བླངས་དེ་འདུག་གི་དེ་ཟིག་སྔ་ནི་རེད། ཡིན་ན་ཡང་ཕྱེ་མ་ལེབ་ཀྱི་ད་གི་ཡང་ཆེན་ཟེར་གོ་ནོ་འདི་ད་དེ་རིང་ནངས་ཀ་བཤད་སྟངས་མ་འདྲ་བ་ཁ་ཤས་ཡོད་གི། ཁ་ཤས་ཟིག་གིས་ཅིག་རྡོ་རིང་ཙམ་གྱི་འབའ་འགྱུར་དུ་ཡོད་ཀྱི་སྣང་དང་ཧ་ཅང་དུ་ཅིག་འདང་བརྒྱབ་ན་ཧ་ལམ་ཡང་ཆེན་འདི་སྔ་ནོ་བདེན་ས་རེད། ད་དེ་ཡང་ཅིག་གི་རོལ་ཆས་གཞན་པ་ར་ཚང་མ་ཡང་ན་ཅིག་ནང་མ་གི་ཅིག་སྲོལ་འཛིན་མཁན་གྱི་ནང་དུ་སྟོད་ཁོ་ཡིན་འདྲ་འདྲ། ད་དུང་བཤད་ཕྱོགས་ར་ཡོད་གོ་གི། ཡིན་ན་ཡང་དེ་ཧ་ཅང་བདེན་ས་མ་རེད། རྒྱུ་མཚན་གང་ཡིན་ཟེར་ན། དེའི་ཡར་སྔོན་གྱི་རྒྱལ་ཁབ་ལྔ་བའི་རིང་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་ནས་ད་ནང་མ་སྟོད་གཞས་ལ་སོགས་པ་འདི་ཚོ་ནང་མའི་སྤྱི་གཙུག་གི་ཐང་ག་ལ་སོགས་པ་བརྒྱབ་པའི་ནང་མའི་སྤྱི་གཙུག་གི་ནང་སྐྱེལ་དགོས་ན། ནང་མའི་སྤྱི་གཙུག་ཅན་དགོས་ར་ནང་མ་ཅན་དགོས་རྣམ་པ་སྒྱུ་རྩལ་གྱི་རྣམ་པ་འདི་ཡོད་ས་རེད། ཡིན་ན་ཡང་རྗེས་ཀྱི་ཅིག་ཡང་ཆེན་ལྟ་བུ་འདི་ཁ་ཉིན་གཉིས་ཡོང་ར་ད་འདི་མོ་ཁུར་དུ་རྡོ་རིང་དང་འབྲེལ་བ་ཡོད་ཀྱི་རེད། ཐོག་མའི་དུས་ཀྱི་ནང་མ་འདི་ཆི་མོ་རེད་འགོ་འདི་ན་གཞས་ཁོ་ན་མ་གཏོགས་ད་ཅིག་རོལ་དབྱངས་ལ་ཞབས་བྲོ་མེད། དང་ཐོག་ཁིར་གེ་དང་རེད་འགོ། ད་རིམ་བཞིན་དུ་ཅིག་ལ་མགོ་མཇུག་ར་དེ་ནས་ཅིག་གླུ་གཞས་ཡོད་པ་ཞབས་བྲོ་ཡོད་པ་འདི་མོ་གི་དང་དེ་མི་ཚད་མགོ་མཇུག་ཏུ་གཏན་འཇགས་ཡིན། གླུ་གཞས་ཡང་འགྱུར་རྒྱུ་ར་བརྗེ་རྒྱུ་ཡོད་ནི་ཡིན། འདི་མོ་ཡོད་གཏོང་སྟངས་སྐོར་གྱི་ཡིན། དེ་ཡང་གཅིག་གི་མགོ་མཇུག་གཏན་འཇགས་ཡིན་ནི་གླུ་གཞས་འགྱུར་བ་ཡོད་ནི། ད་མཆོད་བརྗོད་འགྱུར་ཆོག་ནི་ཡང་ན་མཇུག་མཇུག་ཡང་གཏན་འཇགས་བཞག་ནི་ད་འདི་མོ་གི་འཁྲབ་སྟངས་མ་འདྲ་བ་ད་ཅིག་སྣ་ཁ་ཆ་རེ་ཡོད་ཁར་དུ་སྐབས་དེའི་ཡིན་འཇུག་དགོས་ནི་ཡིན་ས་རེད། དེ་བྱས་ན་ནང་མ་སྟོད་གཞས་གཉིས་ཀ་ད་འདི་མོ་སྒྱུ་རྩལ་གྱི་རྣམ་པ་གཉིས་རེད། དེ་ལྟར་ཀྱང་ཧ་ཅང་གནའ་རབས་ཟེར་རེ་བཤད་ས་མི་འགྱུར་ནི་ཟེར་དགོས་ནི་ད་ཧ་ཅང་དེང་རབས་ཀྱི་ཉེ་རབས་འདྲ་འདྲ་དེ་རེ་ཅིག་མི་ཐེ་ཡི་ལོ་རྒྱུས་ཡ་རབས་ལས་ཀྱི་ཡོད་རུང་གི། འདི་འདྲ་ཞིག་སྨྲ་གི་ཡོད་ས་རེད། དེ་ཧན་ཆི་ནི་ད་སྔོན་རང་ས་གི་ཐའི་ཏི་ཆུང་ངུ་ས་ཆའི་རྡོ་ཆས་ཁག་ཅིག་ཚུད་རེད། རལ་པ་ཟེར་གི་དང་འདི་ཡང་མ་ལག་ཆེན་པོ་ཟིག་རེད། ཨོ་དེ་རལ་པ་ཟེར་རྒྱུ་དེ་ཁ་ཤས་གི་སྐྲ་གི་རལ་པ་དེ་ཡིན་རལ་པ་ཡིན་ཟེར་གི་འདུག་དེ་གཅིག་བྱས། མྱིང་གི་འདོགས་སྟངས་ཀྱི་ཆ་ནས་ཁུར་ཆོ་རལ་པ་འཁྲབ་མཁན་ཡིན་པའི་ཆ་ནས་རལ་པ་ཟེར་གོ་ནོ། རལ་པ་ཟེར་གོ་ནོ། དེ་ནས་ཀྱི་ཁུར་ཆོའི་འཁྲབ་རྒྱུའི་མྱིང་ང་འཁྲབ་བྱ་གི་མྱིང་ང་རལ་པ་ཟེར་བཏགས་ཡོད་ནི། ད་ལྟ་མོ་གོ་བ་ལེན་སྟངས་ཅིག་ལ་གཉིས་ཀ་ཡོད་ས་རེད། ཡིན་ན་ཡང་ནང་གི་བླང་བྱ་མངོན་གསལ་དོད་པ་ཅིག་ཡོད་ནོ་ཞིག་རེད། རྔ་གཤང་བྱ་ཚུལ། ད་རྔ་ར་གཤང་ལ། འདི་གཙོ་བོ་ཡིན། དེ་ནས་གཞས་བག་མོ་བྱ་ཚུལ་ཟེར་གི། གཞས་མ་གཏམ་ཟེར་གི། དེའི་ནང་ང་ད་ཡང་རྩལ་ཟེར་གི། རླུང་སྒོམ་རྒྱུ་ལ་སོགས་པ་ཚང་མ་འདི་ཀུན་འདུས་ཀྱི་སྒྱུ་རྩལ་ཟེར། རལ་པ་འདི་འདི་མོ་ཡིན་དགོས་རེད། དེ་སྤྱིར་བཏང་གི་རལ་པ་གི་གྲུབ་མཐའ་འདི་ཆེ་རིགས་ཀྱི་རིགས་གཉིས་འདྲ་འགའ་གི་ཡོད་ས་རེད། ཡིན་ན་ཡང་ད་དེ་རིང་ནངས་ཀ་ཁྱབ་ཁོངས་ཆ་ནས་དེ་ལས་ཡོང་ན་མར་ར་དར་རྒྱུ་གང་ལ་དར་རྒྱུ་ཟེར་ན་དེ། ཆབ་མདོ་ར་ནག་ཆུ་དེ་ནས་ཡུན་ནན་གྱི་བདེ་ཆེན་ནས་ཚུར་ཡུས་ཧྲུའུ་ལུ་འདི་ན་ར་ཡོད་ཟེར་གོ་གི། དེ་ནས་དཀར་མཛེས་ལ་སོགས་པ་དེ་ཕྱིར་ད་ཁམས་གི་ཁྱད་ཆོས་མངོན་གསལ་དོད་པ་གི་སྒྱུ་རྩལ་གྱི་རྣམ་པ་ཟེར། དེ་ཡིན་དགོས་གི། དེ་རལ་པ་གི་ནང་ན་ད་གི་གཞས་ཞབས་བྲོ་རྔ་གཤང་ཚང་མ་འཛོམས་ནས་མི་ཚེ་འགྱུར་ཁུལ་ཡང་ལྟ་ལ་སོགས་པ་ཡང་མང་བ་ཡོད་ནོ། ད་དེ་རིང་ནངས་ཀ་འུ་ཆོ་ས་ཆ་འདི་ལྟ་བུ་ག་མཚོན་ན། འུ་ཆོ་བླ་བྲང་གི་དམངས་ཁྲོད་ཀྱི་རྩེད་རིགས་དང་བཅས་པ་གི། བླ་བྲང་གི་མཐའ་འཁོར་གྱི་འདིའི་མང་བ་ཟིག་གི་ནང་དུ་འབའ་གཞས་ཀྱི་གྲུབ་ཆ་འདི་ཧ་ཅང་མང་བ་ཡོད་ནི། ཁམས་གཞས་ཀྱི་བྲོ་བ་འདི་ཡང་མང་བ་ཡོད་ནི། ད་འདི་ཐམས་ཅད་ཀྱི་ཡིན་ན་ང་འབའ་ཞིག་ཡིན་གྱི་ཞིབ་འཇུག་བྱས་ར། ད་རལ་པ་གི་འུ་ཆོ་འདི་ཐམས་ཅད་ཀྱི་མགོ་ཁུངས་ཡ་ར་རལ་པ་འདི་འདི་གཙོ་ཆེ་ཤོས་ཡིན་ནི་རེད་བསམ་གྱི་ཡོད། ད་རལ་པ་དེ་སྤྱིར་བཏང་གི་ཁི་གེ་མྱིང་འདོགས་སྟངས་གི་ད་གི་དུ་ཟེར་གོ་ནི་རེད་ད། ཡང་གོ་བ་ལེན་སྟངས་ར་མྱིང་འདོགས་སྟངས་མ་འདྲ་བ། ཁ་ཡིག་གི་ཧོ་ཚ་གི་རལ་པ་འདི་ཡིན་ཟེར་དང་། ཁ་ཡིག་གི་ཡང་དེ་སྐད་ཁུ་ཆ་བཏགས་ཡོད་པའི་ཆ་ནས་སྐད་ལ་ཐུ་བོ་ཐ་བོ་དུ་སྐྲ་སྟན་འཆང་བ་ན་རེ་ཡོང་ནོ། འོ་ད་དེའི་ཆ་ནས་ཁུ་གེ་ང་རལ་པ་ཟེར་དགོས་དོན་ནི་ཡིན་ཟེར་ཏེ། ཡང་ཁ་ཡིག་གི་ཅིག་དུ་མིན་འདྲ་ཁུ་གེ་རལ་པ་ལ་ཁའི་ཧྲིལ་པོ་གྱོན་ནས་ཐེད་པོ་གོན་ནས་ཅིག་སློང་མོ་མཁན་གི་ཟེར་དགོས་ན་ར། འདི་མོ་ཡིན། དེ་གོ་བ་ལེན་སྟངས་ཅིག་བྱས། དེ་ནས་ཅིག་རྣལ་འབྱོར་བ་རེ་རྐྱང་རུ་གི་དེ་རས་པ་དེ་ཡིན་ཟེར་གི། ད་ཡང་དེ་དང་དེ་ནས་ཅིག་མི་ལ་རས་པ་གི་སྲོལ་གཏོད་ནི་ཡིན་གི་དེ་ར་བཤད་གི་ཡོད་ནི་རེད། གང་ལྟར་ཀྱང་ད་འུ་ཚོའི་ངོས་ནས་བལྟས་ཡོང་ན་ཅིག་བདེན་ཤས་ཆེ་ནི་ག་གང་བདེན་གི་རེད་ཟེར་ན། ཧ་ལམ་རས་པ་ཟེར་རྒྱུ་འདི་ཐུགས་ཁྲ་ཅན་གྱི་ཞབས་བྲོ་འདི་འཁྲབ་མཁན་གྱི་དེ་ཧན་ཆི་ཁི་ཅིག་སློང་མོ་ལ་བརྟེན་ནས་འཚོ་ཚིས་གཉེར་མཁན་གྱི་ད་ཅིག་ཁྱིམ་ཚང་གི་ཚོགས་པ་ཡིན་ན་འདྲ། སྤྱིར་བཏང་གི་སྤྱི་ཚོགས་ཀྱི་ཚོགས་པ་ཡིན་ན་འདྲ། འདི་མོ་གི་ཚོགས་པ་འདི་མོ་རལ་པ་འདི་ཧ་ལམ་ཅིག་བདེན་ས་རེད་གི། དེ་རེད་དེ། མི་ལ་རས་པ་ར་འདིའི་འབྲེལ་བ་ཡོད་ཟེར་གཅིག་པུ་ཡང་ཆི་གི་གོ་ནོ་ཟེར་ན་ད། མི་ལ་རས་པ་གི་སེམས་ཁར་གི་ཐོག་ཏུ་བཞེངས་རིས་ཐ་ཚོ་དེ་འབྲེལ་བ་ཡོད་གོ་ནོ། ད་ཡང་ར་ཡང་གི་ཞིག་ཡང་ར་ཡང་གི་ཞིག་ཕྱོགས་བཞི་བོ་ནས་ཟེར་གི་ད་དེ་གི་གཏམ་རྒྱུད་ཀྱི་ནང་ལ་ཅི་རེད་མང་ང་རེད། ད་འདིའི་སྐབས་སུ་ཁིར་གི་ནང་ན་ཧ་ཅང་གལ་ཆེན་པོ་འདྲ་ཞིག་ཡོད་ནོ་ཟེར་གི་རེད། གན་གི་རལ་པ་གི་རྔ་གི་རྔ་ཚིག་གི་ནང་ན། རྔ་གི་རྡུང་སྟངས་གི་རྔ་ཚིག་གི་ནང་ན་ད་གཅིག་གསུམ་དྲུག་དགུ་ཟེར་རེད། ད་འདི་གི་རྡུང་སྟངས་གི་ད་ཚན་རིག་ཐ་སྙད་ཀྱི་འདི་ཆི་གི་རྡུང་གི་རེད། ངས་རྡུང་ཟེར་ཉེ་རང་ལ་ཡིན་ངེས་ཡོད་བཤད་གོ་ནི། ད་འདི་མོ་གི་འདི་ན་འདི། སུམ་རྡུང་འདྲ་འདྲ་དེ་ཡོང་གི་དེ་སུམ་ཐོག་བཞེངས་ཚར་དུས་ཅིག་སུམ་རྡུང་འདྲ་འདྲ། དེ་ནས་དྲུག་ཐོག་བཞེངས་རེས་དྲུག་ཐོག་གི། དགུ་རྡུང་ཡེ་གོ་དུས་ཅིག་དགུ་ཐོག་འགྲོ་སོང་ནི་འདྲ་འདྲ། ད་འདི་མོ་བཤད་ཚུལ་གཅིག་བྱས། དེ་ནས་ཅིག་བོན་གྱི་རེ་ཡང་འབྲེལ་བ་ཡོད་ས། ད་གང་ཡིན་བཤད་དགོས་ཟེར་ན། ད་སྒོ་གསུམ་ཡིག་དྲུག་ཐེག་པ་དགུ་ཟེར་གི། ད་ཅིག་བོད་ཀྱི་གདོད་མ་གི་རིག་གནས་ཀྱི་ལྟ་བ་དེ་རེད། འདི་ནང་ན་ཡོད་གོ། དེ་ཡང་ཅི་ནས་ད་རལ་པའི་ཟློས་གར་ནང་ན། དེ་རིང་མི་ཁ་དེ་མ་རེད། དབང་ཕྱུག་བསྟོད་པ་གི་ཁྱེད་ཀྱི་རིགས་ཀྱི་ཡོད་གོ། ཁིར་གི་གང་ཡོད་གི་ཟེར་ན། རྔོན་པ་དང་ཤ་བ། ཁྱོད་ལ་རང་གི་ནས་ཡིན་ན། ཁྲ་མར་ཆང་གི་ནང་ད་ཁྱེད་ར་བ་མགོ་བོ་དུ་དུས་ལ་ཡིན་ད། ད་འདི་ཆུ་ཅན་གོ། ནང་གི་ད་སྟག་ལ་ས་བོ་ཁྱེད་ཀྱི། ད་རྔ་ཤིང་དེ་ནང་དུ་ན་གཙོ་བོ་ག་ཅིག་རྔ་མ། རྔ་མ་དེ་ག་གཡག་རྔ་ཅན་ཡོད་ན། གཡག་རྔ་དམར་པོ། དམར་པོ་དེ་རྒྱལ་ཁ་རུ་མཚོན་ཐུབ་ཡིན་ཟེར་གོ། ད་དེ་ཕྱིར་གཡག་རྔ་དམར་པོ་སྟོན་བྱེད་དུ་འདི་ཡང་སྲོལ་རྒྱུན་གྱི་ཁུར་གི་རྟགས་ཅིག་ཡིན་གོ། དེ་ནས་ད་རེས་ཀྱི་འཁྲབ་སྟངས་ཀྱི་ནང་ང་ར་གྲུབ་མཐའ་འདྲ་མི་འདྲ། ཅིག་ཚོགས་པ་གི་ཆེ་ཆུང་འགྲོ་འོང་ནས་མ་འདྲ་བ་དེ་རེ་རེ་ལ་ད་སོ་སོ་ནང་གི་ཁྱད་ཆོས་ཡོད་པ། ད་འདི་མོ་ཡོད་ས་རེད་དེ། ད་ཕོ་བྲང་གི་ནང་དུ་ན་རི་བོང་ཤར་རྒྱུད་ཟེར་གྱི། བྱི་བ་ཁོང་ཚང་ཟེར་གྱི། ཚ་བ་མཐོང་ཆུང་ཟེར་གྱི། རྒོད་པོ་ལྡིང་སྐོར་ཟེར་གྱི། ད་ཅིག་འདི་མོ་ཟེར་གི་འདུག་ཕོ་འཁྲབ་གི་ནང་ན་ཡང་མང་ས་མཐོན་པོ་འདི་མོ་སྐོར་ཞིག་ཡོད་ནི། རང་གི་སྒྲིག་འཛུགས་ཀྱི་ཆ་ནས་ཁྱིམ་ཚང་གཅིག་སོང་བཏང་བའི་རལ་པ་འཁྲབ་སྟོན་དེ་དགུ་ལས་བརྒལ་ནས། ས་ཆ་སྐོར་ར་སྐོར་ནས་ཡིན་དེ་འགྱོ་ནས། ཁྱིམ་ཚང་གཅིག་ཡིན་པ་ཡང་ན་ཅིག་མི་མང་ང་ཟིག་སྐབས་ཅིག་ལ་འདི་ད་དེང་སང་བཤད་ན་ཚོགས་ཁུལ་ཟེར། ད་འདི་འགྱོ་ན་ཅན་པོ་འདྲ་མི་འདྲ་དེ་ཡོད་ས་རེད། དེ་ནང་གི་ད་ངས་བཤད་གོ་སློང་མོ་གི་འཚོ་བ་དེ་ནི་འཁྲབ་གོ་ནི་འདི་ཆོ་ཡིན་གྱི་ན། ད་ཅིག་འཆམ་པོ་བ་གི་རལ་པ་ཟེར་དེ་མོ་ཟེར་གོ་གི། དེ་ནས་ཅིག་རང་བཞིན་གི་རང་གི་སྡེ་བ་ནང་ནས་སྤྲོ་སྐྱིད་ཀྱི་ཆེད་དུ། དེང་སང་གི་བཤད་ན་ཅིག་མཉམ་འབྲེལ་གྱི་ཆེད་དུ་ཟེར་གོ་གི། རང་ང་ཟེར་གོ་ནི་དེ་ཅན་པོ་གྲོང་ཚོ་རལ་པ་གི་དེ་ཡི་བཤད་གོ་གི། དེ་ཧན་ཆི་གི་སྐོར་ཟིག་གི་ད་ནང་དེ་ལ་བརྟེན་ནས་ཚོང་ལས་ལ་སོགས་པ་གཉེར་ཁེ་ལས་གཉེར་དགོས་ནས་འདི་མོ་སྐོར་ལས་ནས་ལ་ཚོང་པའི་རལ་པ་ཟེར། ད་དེ་ནང་གི་དེ་རལ་པ་གི་ནང་གི་བྲོ་གི་འཁྲབ་སྟངས་གི་ལག་ཐབས་ལ་ད་ཟེར་དགོས་ནས། དེ་ནང་ན་རེ་ཡང་མ་འདྲ་བ་རྒོད་པོ་རལ་པ་ཟེར་གི་ཅིག་བརྗིད་ཉམས་ཅན། དེ་ནས་དམར་ཕྱི་རལ་པ་ཟེར་གི་ཅིག་སྒེག་ཉམས་ཅན། རི་བོང་རལ་པ་ཟེར་གི་ཅིག་བདེ་ཆགས་ཆེ་པོ་ཟེར་དགོས་ནས། ད་མགྱོགས་མྱུར་གི་འདི་མོ་གི་ཁྱད་ཆོས་ཡོད་ནས་འདི་མོ་ཞིག་ད་འདི་མོ་ནང་ན་ཧ་ཅང་མང་པོ་རེད། ད་དེ་རིང་ཚར་ག་ག་ཡེ་ཤོག་དེ་ནས་ད་སྤྱིར་གི་བཤད་ནས་ཡོང་ན། དབུས་ཀྱི་ལྷ་མོ་དང་ཤར་གྱི་རལ་པ་ཟེར། ད་ཤར་གྱི་རི་ཁ་ཚོ་དང་མ་གི་ཆོས་དེ་ལོ་རྒྱུས་ནས་ཐ་སྙད་བྱས་ན། ཅིག་ཨ་མདོ་ཟེར་ནི་འདྲ་འདྲ། ཡང་ན་ཅིག་མདོ་སྨད་ཅིག་ཏུ་བྱེ་བྲག་གི་མ་ཚོར་བ་ཟེར། ཨ་མདོ་ཟེར་གོ་དུས་ནང་ན་མདོ་སྟོད་སྨད་གཉིས་ཀ་ཡོད་ནི། ད་འདི་མོ་རེད། ཁམས་པ་ཟེར་ད་ཚོ་ཧ་ཆེར་འུ་ཆོ་ལ་དེ་རིང་ས་འུ་ཆོ་རུ་གོ་གི་ཡོད་ནི། འདི་མོ་རེད། ད་དེ་རིང་ས་ཡང་ཁམས་པ་ཧ་འདི་ཅན་གི་དེ་ཡིན་ན་ཁུ་ཆོ་ཉུང་ཉུང་ལ་གོ་གི་རེད། ད་འདི་མོ་ཟེར་འགྲོ་གི་ཡོད་ས་རེད། ཡིན་ན་ཡང་ད་ཤར་གི་ཟེར་ནོ་འདི་ས་ཕྱོགས་ཀྱི་ཆ་ནས་བལྟས་ཡོང་ན། ད་རྒྱུ་མདོ་ཁམས་འདི་གི་ཁྱབ་ཁོངས། འདིའི་ཁྱབ་ཁོངས་རལ་པ་ཡོད། དབུས་ན་ལྷ་མོ་ཡོད། འོ་ད་དབུས་ཀྱི་ལྷ་མོ་དང་ཤར་གྱི་རལ་པ་ཟེར་གྱི་འདི་སྤྱིར་བཏང་གི་ཡང་ཁ་ཕྱོགས་ཀྱི་ཁྱད་ཆོས་ཡིན་དགོས། དེ་ནས་ད་རལ་པ་ཁག་གི་ནང་ན། སྤྱིར་བཏང་གི་སྒྱུ་རྩལ་གྱི་ཁུར་གི་བླང་བྱ་དེ་མང་ཡོད་ས་རེད་དེ། ཐུན་མོང་གི་ཁྱད་ཆོས་འགྱུར་བ་མེད་ནི་འདི་ལ་ད་ནང་ན་ཆི་ཡོད་གོ་ནོ་འདོན་ཟེར་གོ་ནོ། ད་དེ་ལྷ་མོ་གི་ནང་ན་རྣམ་ཐར་གི་ནང་ན་ས་འདུལ་ས་སྦྱང་ལ་སོགས་པ་ཡོད་ནོ། འདོན་ཟེར་གི་དེ་འདོན་ཟེར་གི་འདི་དང་པོ་ཅིག་དེ་ནས་གླུ་གར་དབྱངས་གསལ་ཅན་གི་ད་ཁུར་གི་དབྱངས་གསལ་ཅན་གི་འདི། གླུ་གར་ཁུར་གེ་ཅིག་བ་ར་ད་ཅིག་གསལ་མོ་འདུག་ཅན་གི། ད་གང་ལྟར་རལ་པ་འདིའི་ནང་ན་ས་ བཙན་པོ་གི་རིགས་ད་ཧ་ཅང་མང་པོ་རེད། དེ་རིང་ནངས་ཀ་འུ་ཆོས་ཅིག་རྒྱ་སྐད་དུ་བཤད་ན་འུ་ཐོག་ཅི་ཆོ་རེད། ད་ཅི་ཆོ་གི་གསར་དུ་བཙན་པོ་སྔོན་བྱོན་འདི་ཅིག་ཤེས་ཀྱི་མེད། ད་ལྟད་མོ་འགྲོ་རྒྱུ་ར་ཧ་ཅང་དུ་ཚང་མ་འབྲེལ་བ་ཡོད་ས་རེད། དེ་དང་ན་སྔགས་ཀྱི་ཆེད་ཡང་ཅིག་པུ་སྟ་དྲ་དུ་དུ་མང་ང་གི་དུ་ཁྱེར་ར། འདི་ནང་གི་མགོ་བཟུང་གི་སྐོར་དེ་ད་དུ་ར་ཟ་མ་ཟེར་གོ། ར་ཟ་མ་ད་དེང་སང་ཡི་གེ་དེ་ར་ཡང་འདི་ཚང་ཁ་ཡིག་གི་ཅིག་དེ་ཀླད་པ་གི་ཆེད་མཁས་པ་ར་དུ་མང་ང་གི་དུ་ར་ཟ་མ་ཟེར་ནི་དེ་ཟ་དེ་སོང་ས་ཅིག་དང་ནི། ད་དེ་ལ་བརྟེན་ནས་ཟ་མ་ཟ་གི་ཡོད་པའི་ཆ་ནས་ར་ཟ་མ་ཡིན་ཟེར་གི་ད་དུང་དུ་བཤད་དགོས་ནི་རེད། ཡོད་གི། ཡིན་ན་ཡང་སྤྱིར་བཏང་གི་ཆེས་ཀྱི་ཟ་རུང་བ་ཟ་ཟ་དུ་ད་ས་ཆ་གང་ཡིན་ནས་ངོས་འཛིན་བྱེད་ཀྱི་ཐ་སྙད་ཅིག་དེའི་ཆ་ནས་ཀྱི་ར་ཟ་མ་ཟེར་ནི་དེ་ར་ཡང་ར་དེའི་ནང་ན་ཡོད་ལུགས་ཡོད་ལུགས་ཐམས་ཅད་གོ་བ་ཅིག་ར་ཟ་མ་ཟེར་གི་ཡོད་ཀྱི་རེད་བསམ་སོང་། ཡིན་ན་མིན་ན་ཟ་མ་གི་ཡི་གེ་དེ་ག་འདི་ཨ་དགོས་མ་དགོས་བསམ་གི་ད་ན་འདི་ལྟ་སྟངས་ཡིན། ཐ་གི་མགོ་ཟེར་རི་ས་ཐོ་ར་ཟ་མ་གི་ཚུལ་དང་མོ་ཡི་གེ་དང་། དེ་ཡི་ཁ་ཐོག་ཁ་ཐུང་གི་རིག་གནས། ར་ཁོང་ཡོང་དགོས། ར་ཁོང་ཡོང་བའི་ར་པ་གི་བྱུང་བ་ལ་སོགས་པ་ཡོད། འདི་ཡིན་ནོ་རིག་ར་ད་ཕོ་མོ་འཇོག་སྤྲོད་ནི། ཕོ་མོ་འདི་ཡང་དུ་འཇོག་སྤྲོད་ཆགས་ནི། ད་དེའི་རིག་ནི་ད་ཡང་སྲིད་ཀྱི་སྐོར་གྱི་ཆོས་ལུགས་ཆོས་ཀྱི་ཕོ་ཆོས་ཀྱི་སྤྱི་སྐྱེས་ལ་སོགས་པ། དེ་ནས། ཀྱེ་མ་ལོ་གི་ཡང་པར་གྱི་ཞབས་པོ་ནང་ན་ར་པར་ནང་ནས་ཨེ་ཐི་པའི་སྤྱིར་བཏང་གི་གསར་ཅན་གྱི་སྐོར་དུ་ཟབ་མོ་ནས་གོང་དུ་རིག་ནང་ད་བོ་མི་ཚོའི་ན་ར་དེ་འཁོར་དོན་འདྲ་མ་ལྔ་ལྔ་ཅིག་གཏོང་རྒྱུ་གི་གཏོང་ཚད། ད་ལྟའི་ལྔ་གཅིག་གཏོང་ནས་དགུ་གཏོང་དགོས་པར་དེ་འཕྲོ་ད་ཅིག་ཏུ་ཞབས་བྲོ་དང་འབྲེལ་བ་གི་སེམས་མ་འདྲ་བ་ད་འདོན་ཅི་ཐུབ་འདི་ངས་གང་ན་རྩལ་མོ་གི་རང་བཞིན་དུ། ཡོད་གོ་ནི། དེས་ན་དེ་ནང་ན་འཁོར་ཚད་ཀྱི་ནང་ན་ཁྱེད་ཀྱི་བྲེལ་ཚད་ལ་སོགས་པ་འདི་མོ་གི་རྩལ་སྐོར་གྱི་ར་ར་ཟ་མ་ཡང་རྩལ་སྐོར་གྱི་ངོམ་རྒྱུ་ཡོད་གི་ཡོད་གི། ད་དེ་ནང་གི་སོགས་པའི་བཞག་ན་དེ་གི་ལྔ་དུ་ལྔ་སྔ་མོ་1000ནས་9000བར་གྱི་རྩལ་དུ་མང་ཆེ་ཤོས་ར་ཟ་མ་གི་འགྲུབ་གི་ཡོད་ས་རེད། དེའི་རྗེས་ལ་ཡང་འཇོག་བྲོ་ཡིན། དེ་ནས་ད་ཕོ་མོ་མཉམ་འཇོག་གི་ཞབས་བྲོ་ར་འཁྲབ། ད་འཇོག་བྲོ་གི་རིགས་དེ་མོ་གཅིག་ཡོད་ས་རེད། ལག་གི་རྩ་རྩེད་ཀྱི་སྐོར་ནས་ད་ཡང་ནང་དོན་གྱི་དགོས་མཁོ་གཞིགས་ཀྱི་ད་ནི་ལག་གི་འཁྲབ་སྟོན་གྱི་ཁུར་གྱི་ར་པའི་འཁྲབ་ཚན་ཐུང་ངུ་ལ་སོགས་པ་ལྷ་མོ་གི་དུམ་བུ་ལ་སོགས་པ་ར་ཡང་ར་པ་གི་ནང་ནས་འཁྲབ་ཆོག་པ། ད་ལྷ་མོ་དང་འདི་ཚོ་ཚང་མ་ཡང་བར་གྱི་ངལ་གསོ་དང་བཅས་པ་ཡང་ན་ཅིག་མྱི་ཐམས་ཅད་ཀྱི་ཐུགས་ཀྱི་སྤྲོ་བ་དང་སེམས་ཤུགས་ར་གི་འདི་ཅིག་ཉོ་མི་འགྲོ་ཅིག་གི་ཐབས་ཤེས། ད་འདི་མོ་སྐབས་སུ་འཁྲབ་སྟོན་རྒྱལ་ཁབ་ཀྱི་འཁྲབ་རྩལ་འདི་འདྲ་ད་ལྟ་མྱོང་དགོས་རིགས་རེད། དེ་མི་ཚད་ཀྱི་ད་ས་ཆ་འགའ་སོང་ན་ཡང་ཁུར་གྱི་འཁྲབ་སྟོན་པ་ཕན་ཚུན་གྱི་བར་ཟུར་ཟ་དང་དེ་ནས་སྒོ་ཁྱི་གཏོང་གཅིག་གི་ད་འདི་མོ་གི་འཁྲབ་ཚན་འདྲ་བ་རེ་འདུག་གི་ཡོད་ས་རེད། དེ་ཡང་ཅི་ནས་ད་ཁུ་ཚོ་ད་གི་ཕྱོགས་གཅིག་ནས་སློང་མོ་ཟེར་ན་འདྲ། ཕྱོགས་གཅིག་ནས་སྐོར་སྐྱོད་འཁྲབ་སྟོན་ཡིན་འདི་ཡིན་འགྲོ་གི་རུང་ད་འདིའི་ཁྱད་ཆོས་ལ་ཅི་ཟེར་གི་རེད་ཟེར་ན། ལྟད་མོ་བ་གི་རེ་བ་བཞིན་དུ་ཆི་ཟིག་འཁྲབ་དགོས་ཟེར་ན་དེ་འཁྲབ་དགོས། ད་འདི་ཡིན་གྱི་ན་དཔེ་འཇོག་རྒྱུ་ན་ས་གནས་འགའ་སོང་། དེ་སོང་ན་ཡང་ཁུར་གེ་དེ་ལྟ་བུ་ས་འདུལ་ས་སྦྱང་ལ་སོགས་པ་དེ་ནས་ཀྱི་མགྲོན་གི་རིགས་དེ་འཇོག་དགོས་དོན་གི་དེ་ཆི་ཟིག་ཟེར་ན་ས་གནས་དེ་གི་གནས་རི་གཞི་བདག་ལ་སོགས་པ་ཚང་མ་དགའ་གི་འཇུག་རྒྱུ་གི་ཆེད་དུ། ཆི་ཟིག་རེད། སྣང་བ་འདྲ་འདྲ་ཞིག་དགོས་ནི་ཟེར་གི་ནོ། དེའི་ས་འདུལ་ས་སྦྱོང་རྒྱ་ལུགས་དེའི་ནང་དུ་ན་ཅིག་ད་ཆོ་ག་ར་ཅིག་གི་མང་བ་ཟིག་ཡོད་གི། དེ་ཡང་ཅི་ནས་ས་གནས་དུ་གི་ཡུལ་ལྷ་གཞི་བདག་དང་བཅས་པ་གི་མང་ཚོགས་དང་བཅས་པ་ཚང་མ་དགའ་གི་འཇུག་རྒྱུ་གི་ད་གི་དེ་ཡོད་དང་དེ་ཡིན་དང་ན་དཔེ་ཡིན་འཇོག་རྒྱུ་ན་ ས་དེ་ནས་འགྲོ་བ་ཡ་མཚན་ས་དེ་དེ་ཅིག་ཆི་ཟེར་གོ་ཡོན་གི་ཆ་ར་གང་ལྟར་ནས་ད་དེང་སང་གི་བཤད་ན་ཅིག་བཀའ་འགྲོ་རི་ཆེན་ཀྱང་དེ་མོ་ཡིན་ཙང་ད་དོ་ད་དེ་གི་ལྟད་མོ་བ་གི་རེ་བ་བཞིན་དུ་འཁྲབ་ཚན་ཆི་ཟིག་འཁྲབ་དགོས། ཇི་བཞིན་དུ་དེ་ཡང་དེ་ཁུར་དོ་རེ་བ་གཏོང་གི་ཡོད་ས་རེད། ས་འདི་ལྟ་ཞིག་བཀྲ་ཤིས་དེ་ན་མ་ན་འགྲོ་གི་ཡོད་དུས་བཀྲ་ཤིས་དེ་རང་དེ་ན་བྱ་བ་ལམ་འགྲོ་ཡོང་ཕྱིར་དེ་ནས་ཅིག་དེ་ནས་བདེ་བླག་གི་ངང་ནས་འབྱོར་ཕྱིར་ད་འདི་བཀྲ་ཤིས་གི་འདི་འདི་མོ་ཡོད་དུས་ད་གི་ས་འདི་ས་རྒྱང་ལ་འགྲོ་གི་ནང་ལ་འདི་སྐོར་ན། སྔོན་ཆད་ཀྱི་ཡིན་ས་བུད་མེད་ཀྱི་ཅིག་ང་དང་ན་འགྲིག་མི་འགྲིག་ར་ཟ་མེད་ཀྱི་ཁིར་གེ་མི་རེ་གི་ཙག་པ་ཙག་པ་དགའ་མི་དགའ་ར་ད་དུ་བྱ་ཚུལ་དེ་མོ་ཡོད་ས་རེད། ཡོད་དང་ན་དེ་ཡི་སྣང་བ་ཞིག་གི་ཆེད་དུ་ད་འདོན་དང་འདི་མོ་དགོས་གི་ཡོད་གི། རྗེས་སུ་བཀྲ་ཤིས་འདི་ད་ཅིག་ལྟད་མོ་བ་དང་འཁྲབ་སྟོན་པ་གཉིས་ཀྱི་ཆ་ནས། ད་བཀྲ་ཤིས་པ་ཡོང་རྒྱུ་དེ་ཡང་འདི་ནས་ཡིན་ས་རེད། དེ་རལ་པ་གཅིག་དེ་ནས་ཨ་ཅེ་ལྷ་མོ་རེད། ད་ཨ་ཅེ་ལྷ་མོ་ངོ་མ་བཤད་ན་ངས་བཤད་པ་ན་མི་ཤེས་ནི་རྒྱུ་མཚན་དེ་རེད། དེ་རིང་ནངས་ཀ་ལོ་ཁ་ཤས་ཀྱི་སྔོན་ན་ང་ཡར་སོང་ལྷ་ས་སོང་ཀ་ཡིན་ན་ར་དང་མ་གི་ཁི་གེ་འཁྲབ་སྟོན་གི་རྣམ་པ་དེ་ཚང་མ་འཐུས་ཚང་བ་ཆ་ཚང་བ་དེ་མོ་དེ་གང་ན་ཡོད་དྲ། དེ་རིང་ནངས་ཀ་ཅིག་ད་དེ་དག་རིག་གནས་ཀྱི་ངེས་ཐད་ནས་ལྷ་མོ་འདི་ཚོ་དབུས་གཙང་ན་ད་རུང་དེ་གྲུབ་མཐའ་ཆེ་བོ་ཧ་ལམ་དེ་ཡོད་ས་རེད། དེ་ནོར་གླིང་ཀ་ནང་ང་ཡོང་བའི་འཁྲབ་རྒྱུ་ཅན་ཀུན་ཏུ་མི་གཅིག་ན་འཁྲབ་གི་མེད་ཀི་ར། ད་མོ་རྒྱལ་འདྲ་འདྲ་དེ་ནས་ནོར་བུ་གླིང་ཁ་འདྲ་འདྲ་དེ་མོ་གཉིས་ནས་ད། གང་ལྟར་ཉི་མ་ཁ་ཤས་སྐོར་སྐྱོད་ཀྱི་འཁྲབ་སྟོན་འདྲ་རེད་ད། འདི་མོ་རེད། ཡོད་ནི་ཚིག་ཡ་དེ་རེད། དེ་ཞིག་ག་ད་ངོ་མ་ང་སོང་བའི་བལྟས་ན་ཆི་མོ་དེ་རེད་ཁ་དྲོ། ཁ་ཤས་ཀྱིས་ངོ་མ་དེ་ཉན་ནས་ཐུམ་སོང་བའི་མཐའ་སྐོར་རེ་དེ་རྒྱབ་ནི་དེ་སྣང་ཚུལ་གཅིག་རེད། སྣང་ཚུལ་གཞན་ཞིག་ནི། ད་ཁིར་གི་སྤྲོ་སེང་གཏོང་ཞོར་དང་ཟ་མ་ཟ་ཞོར་དང་ཁ་བརྡ་ཡེད་ཞོར་དང་གནའ་བོའི་དུས་ནས་ཉན་ནས་དང་ད་འདི་ཞིག་ར་ཁྱོད་ཀྱི་རྣམ་ཐར་རྒྱལ་པོ་ཟེར་ན་འདྲ། འདི་ཐམས་ཅད་ཀྱི་བརྗོད་བྱ་གི་ཆ་ནས་འཁྲབ་བྱ་དེ་ད་ཧ་ལམ་གཅིག་པ་ཡིན་དགོས་ནི་རེད། རང་རང་གི་འཁྲབ་སྟངས་ཡང་མ་འདྲ་བ་གྲུབ་མཐའ་རེ་རེ་དེ་ཡོད་དགོས་ནི་རེད། དེ་ནས་གྲུབ་མཐའ་རེ་རེ་གི་ནང་ཁུལ་ནས་དཔེ་འཇོག་རྒྱུ་ན། གཅིག་གི་ཁིར་གེ་ཆོས་ཀྱི་ནོར་བཟང་འཁྲབ་པའི་མྱིང་ཡོད་ཀྱི་ན་འདྲ། གཞན་པ་ཟིག་གི་དྲི་མེད་ཀུན་ལྡན་འཁྲབ་པའི་མྱིང་ཡོད་ཀྱི་འདྲ། ད་ཁོ་ཚོ་ལོག་ཡོད་གོ། འོན་ཀྱང་འཁྲབ་སྟངས་ཀྱི་ཆ་ནས་ད་དང་མ་གི་རལ་པ་གི་ནང་ན་ཡོད་ནོ་མནའ་ཚིག་དང་བཅས་པ་གི་འདི་ད་སྲོལ་རྒྱུན་གྱི་འགྲོ།